བོད་མིའི་སྒྲིག་འཛུགས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་བཀོད་མངགས་གནང་བ་ལྟར། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་བསྐོ་འཛུགས་གནང་སྟེ། ལས་དོན་འདྲ་མིན་ཚགས་ཚུད་ངང་སྤེལ་བཞིན་པ་རེད་འདུག། དེར་བརྟེན་དེ་རིང་ང་ཚོའི་ལས་རིམ་ནང་ཨོ་རི་ས་ཕུན་ཚོགས་གླིང་ས་གནས་འགོ་འཛིན་ལས་ཚབ་ཐུབ་བསྟན་ལགས་སུ་ས་གནས་ཀྱི་བོད་མིའི་འཕྲོད་བསྟེན་གནས་སྟངས་དང་ནད་ཡམས་སྔོན་འགོག་ལས་དོན་སྤེལ་ཕྱོགས་སྐོར་ལ་བཅར་འདྲི་ཞུ་གི་ཡིན། ལགས་སོ། སྐུ་ངོ་ཐུབ་བསྟན་ལགས། ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་ལགས། དྲི་བ་ཐོག་མ་ཞུ་ཡས་དེ་ལ། ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལ་ཡ། ཨ་ནི་བོད་མིའི་གི་གྲངས་འབོར་ག་ཚོད་ཅིག་ཡོད་ན་ལགས། ད་ལྟའི་ཆ་ལ་གཞིས་མི་10851ཡོད་རེད་ཞུ་ཡས་ཡིན་ལགས། ཟླ་འོང་། ལགས་སོ། སྐུ་ངོ། ཨ་ནི་དྲི་བ་གཉིས་པ་ཞུ་ཡས་དེ་ལ་ཡ། ད་ལྟའི་ཆར་ཏོག་དབྱིབས་གཉན་རིམས་དེ་བཞིན་ཨ་ནི་རྒྱ་གར་ནང་ལ་ཡ་ཁྱབ་གདལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ཨོ་རི་ས་གཞིས་ཆགས་ཀྱི་བོད་མིའི་གི་ཨ་ནི་འཕྲོད་བསྟེན་གནས་སྟངས་དེ་ག་འདྲས་འདྲ་ཆགས་བསྡད་ཡོད་ན་ལགས། རེད་ལགས། ད་ད་ལྟ་དཔེར་ན་ཆ་བཞག་ན། ད་ང་ཚོའི་འདི་ང་ཚོའི་དེ་འདྲ་གི་ད་དེ་འདྲ་རོ་ང་ཚོ་དེ་འདྲ་གཞིས་ཆགས་ཁྱབ་ཁོངས་ཀྱི་རྫོང་ཁོངས་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་ཆ་ལ་ད་ཁ་སང་བར་དུ། ཁ་སང་ཏ་རིག་2བར་དུ་དེ་འདྲ་ག་ཇ་པ་ཏི་ནང་ལ་ཨ་ནི་ཀོན་ཕོམ་ཀེས་དེ་442ཆགས་བཞག། ད་ང་ཚོ་དེ་འདྲ་གནས་ས་གི་དེ་འདྲ་དེ་ནང་ནས་ཨེག་ཊིབ་ཀེས་དེ་230བྱས། རི་ཀ་ཝར་དེ་202བྱས་ནས་འདུག་རེད་ཤག་ལགས། འོ་དེ་ཞུ་ཡ་ཡིན། ད་དེ་མ་ཟད་པའི་ང་ཚོའི་གི་དེ་འདྲ་ཉེ་འགྲམ་གྱི་གན་ཇམ་ཌིས་ཊིག་ཡོད་རེད་བ། དེ་འདྲ་བ་རམ་པུར། ད་ང་ཚོ་བོད་པ་གི་ཡར་རྒྱུག་མར་རྒྱུག་གནང་ས་གི་ཚང་མ་ད་རྒྱལ་ས་ཆེ་དེ། ད་མ་གི་ལ་དཔེ་མང་པོ་རེད་ཤག། ད་ད་ག་ལོ་གར་ཞུ་བ་ར། མ་གི་ལ་དེ་འདྲ་ཀོན་ཕོམ་དེ་1567བྱས། ཨེག་ཊིབ་ཀེས་དེ་461བྱས། ཨ་ནི་རི་ཀ་ཝར་དེ་1090། ཨ་ནི་མ་གི་ལ་མི་འདས་གྲོངས་ཕྱིན་པ་དེ་མི་16ཟེར་འགྲོ་འདུག་བྱུང་ཤག། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་དེ་འདྲ་ཌིས་ཊིག་ང་ཚོ་ག་ཇ་པ་ཏི་དང་གན་ཇམ་འདི་གཉིས་ཀ་ད་རེཌ་ཛོན་ནང་ལ་འདུག་གནས་ཤག་ཞུ་ཡས་ཡིན་ལགས་འོང་། ཨ་ནི་རྩ་བའི་མི་ད་ལྟའི་ང་ཚོའི་གཞིས་ཆགས་ཀྱི་ད་མི་འབོར་ང་ཚོ་བོད་མི་ཚོ་ལ་ད་ལྟའི་ཆ་ལ་དེ་འདྲའི་ནད་ཡམས་ཀྱི་སྡུག་ག་དེ་འདྲའི་རྩ་བ་ཉིད་ནས་བྱུང་མེད་དེ་འོ་དེ་ཞུ་ཡས་ཡིན་ལགས་འོང་། ལགས་སོ་ལགས། ཐུགས་རྗེ་གནང་། ཨ་ནི་དྲི་བ་མཐའ་མ་དེ་ཡིན་སྐུ་ངོ་ལགས། དྲི་བ་མཐའ་མ་དེ་ལ། ད་ས་གནས་འགོ་འཛིན་གྱི་ལས་ཁུངས་གཙོ་བོ་བྱས། ས་གནས་འགོ་འཛིན་ལས་ཁུངས་གཙོ་བོ་བྱས་པའི་ཨ་ནི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་དང་སྨན་རྩིས་ཁང་ནས་ཨ་ནི་ནད་ཡམས་དེ་ལ་སྔོན་འགོག་ཆེད་དུ་ཡ་ཨ་ནི་ལས་དོན་དམིགས་བསལ་ག་རེ་སྤེལ་གནང་གི་ཡོད་ན། ད་གལ་སྲིད་མ་འོངས་པ་ལ་ཡ་ཨ་ནི་ཨོ་རི་ས་བོད་མིའི་གཞིས་ཆགས་ནང་ལ་ཡ་ནད་པ་ཞིག་ཐོན་པ་ཡིན་ན་དེ་ལ་གྲ་སྒྲིག་ག་འདྲས་ཤིག་ཡོད་ན་ལགས། ལགས་རེད། ད་ད་ལྟའི་ཆ་ལ་ད་ཁ་སང་ཕྱི་ཟླ་ད་3པའི་ཏ་རིག་24སོང་ནས་ད་ལོག་ཌའུན་འདུག་སེ་ལོག་ཌའུན་འདུག་གནང་རེད། དེ་གཞུག་ལ་ད་ང་རང་ཚོ་དེ་ལ་ང་ཚོ་ད་མི་བོད་རང་གཞུང་དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་རེད། ད་ནང་སྲིད་ལས་ཁུངས་རེད། འཕྲོད་བསྟེན་ལས་ཁུངས་དེ་ནས་བཀའ་ཁྱབ་འབྱོར་བ་གཞིར་བཟུང་གིས་ང་ཚོ་ས་གནས་ལ་ཨ་ནི་ད་དེ་ན་ནད་གཞི་གི་ཨ་ནི་ག་རེ་ད་ལྟ་རྟོག་བྱེད་མཁན་ང་ཚོ་ཚོགས་ཆུང་ཞིག་བཙུགས་ཡོད་རེད། ཨ་ནི་ཨོ་རི་ས་ཀོ་བིད་19་ཕ་ལའིང་སི་ཀོཌ་ལབ་ནས་ད་ཨིན་ཇི་སྐད་ལ་ཞུས་ན་དེ་འདྲ་བཙུགས་ཡོད་རེད། ད་དེའི་ནང་ལ་སུ་ཡོད་ཟེར་ན་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་བྱས། ཨ་ནི་ཁོང་ས་གནས་འགོ་འཛིན་བྱས། མཉམ་འབྲེལ་དྲུང་ཆེ་བྱས། ཨ་ནི་གཞིས་གྲོང་ཁག་གི་སྤྱི་མི་རྣམ་པ་བྱས། དེའི་ནང་ལ་སྨན་བླ་སྨན་ཁང་ང་ཚོ་འཕྲོད་བསྟེན་སྨན་ཁང་གི་སྨན་པ་མཆོག་དང་སྨན་ཁང་འགན་འཛིན། ཨ་ནི་འདི་ནས་ཨ་མདོ་བོད་གཞུང་སྨན་རྩིས་ཁང་གི་ཨ་ནི་སྨན་པ་མཆོག་བྱས་ནས་འདུག་བྱས་ནས་ཚོགས་ཆུང་བཙུགས་ནས་ད་འདི་གཞི་བཟུང་གི་ཚོགས་ཆུང་བཙུགས་པ་གཞི་བཟུང་གི་གཞིས་ཆགས་ནང་ལ་ད་ནད་གཞི་ནད་ཡམས་མ་འཕོ་ཆེད་དུ་སློབ་གསོ་ལམ་སྟོན་ཞུ་ཡས་རེད། གཞིས་ཆགས་ཀྱི་གཞིས་གྲོང་ཁག་ཁག་བྱས་ནས་ཕེབས་ནས་ཨ་ནི་སློབ་གསོ་ལམ་སྟོན་ཞུ་ཡས་རེད། འདི་དང་མ་ཚད་ད་ང་ཚོ་འདིའི་ནང་ལ་མི་ས་གནས་གཞུང་གི་བཀོད་ཁྱབ་གཞི་བཟུང་གི་ང་ཚོ་འདིའི་ནང་ལ་བྱས་ཆོག་དང་མ་ཆོག་གི་ད་ལོག་ཌའུན་སྐབས་དང་དེ་འདྲའི་སྐབས་ད་ཆོག་དང་མ་ཆོག་གི་དེ་འདྲའི་མང་པོ་ཡོད་རེད། དེ་འདྲའི་སོང་ཙང་ང་རང་གཞིས་ཆགས་ནང་ལ་ད་སྒྲིག་གཞི་བཟོས་ནས་ནད་ཡམས་འདི་མ་ཁྱབ་མ་འོངས་པ་ནད་ཡམས་འདི་ད་ང་རང་བོད་མི་འདི་མ་འགོས་ཆེད་དུ་ང་ཚོ་སྒྲིག་གཞི་བཟོས་ནས་ཨ་ནི་ཀེམ་ནང་ལ་དཔེ་བྱས་ན་ཉི་མ་གཅིག་མ་ཆད་པར་ད་དུ་ང་ཚོ་ཚོགས་ཆུང་གི་ང་ཚོ་ཚོགས་ཆུང་ནང་ནས་ཆ་བགོས་བྱས་ནས་མི་གསུམ་གསུམ་བྱས་ནས་ཨ་ནི་ད་གཞིས་ཆགས་ལས་ཁུངས་དང་མཉམ་འབྲེལ་སྣུམ་འཁོར་འདུག་སེ་གྲ་སྒྲིག་བྱས་ནས་ཞོགས་ཀས་ཐེངས་གཅིག་སྐོར་བརྒྱབ། ཉི་མའི་གུང་ཐེངས་གཅིག་སྐོར་བརྒྱབ། དགོང་དག་ཐེངས་གཅིག་སྐོར་བརྒྱབ། ད་འདི་གཙོ་བོ་ག་རེ་ཟེར་ན་ང་རང་ཚོ་བོད་མི་རྣམ་པ་ཚོ་ད་ཕྱི་ལ་མང་པོ་མ་ཐོན་རོགས་བྱེད། ཨ་ནི་གལ་སྲིད་ཐོན་པ་འདྲ་བྱས་ན་ང་ཚོ་ཁ་རས་དེ་ཡིན་གཅིག་མིན་གཅིག་མཆོད་རོགས་བྱེད། ད་ཨ་ནི་སོ་ཤལ་ཌིས་ཊེན་སི་གནང་རོགས་བྱེད་ཟེར་གཙོ་བོ་དེ་འདྲ་བྱས་ནས་ད་ང་ཚོ་ཉི་མ་རྟག་པར་ཞིག་སྐོར་ར་བརྒྱབ་བཞིན་པ་རེད། ད་ད་ལྟའི་ཆ་ལ་ཁ་སང་སྔོན་མ་ད་ང་ཚོ་ད་ང་ཚོའི་རྫོང་ང་ཚོའི་དེ་འདྲ་གཞིས་ཆགས་དེ་གྷི་རིན་ཛོན་རེད། ད་ཁ་སང་ད་ཉི་མ་10་ནས་ང་ཚོ་10་གྲངས་ད་20་འགྲོ་གི་ཡོད་པས་འདི་སྔོན་ནས་ང་ཚོ་རེཌ་ཛོན་ཆགས་ཚར་རེད། དེ་དུས་གང་ད་ལྟའི་ཆ་ལ་ང་རང་ཚོ་བོད་པ་ལ་ད་ནད་ཡམས་ཡོད་མ་གོས་དེ་འདྲའི་གོས་པ་དེ་འདུག་པ་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་ང་ཚོའི་ཉེ་འཁོར་གྱི་གྲོང་གསེབ་ད་དཔེར་ན་གཞིས་ཆགས་ནས་ཀི་ལོ་མི་ཊར་ 10་12་དེ་འདྲའི་བར་ལ་ཁ་ཤས་དེ་འདྲའི་ཐོན་ཡོད་ས་རེད། དེ་སོང་ད་ང་ཚོ་དེ་སྔར་ནས་དངངས་འཚབ་ཆེ་རུ་ཕྱིན་ནས་རེད་བ། ད་མི་མང་ལ་མར་ག་རེ་དེ་གསལ་བསྒྲགས་ཞུ་ཡས་འདུག་རེད། སྤྱི་མི་བརྒྱུད་ནས་མར་གསལ་བསྒྲགས་ཞུས། མི་མང་ལ་གསལ་བསྒྲགས་ཞུས་ནས་ད་ཕྱི་ལ་མ་ཐོན་རོགས་གྱིས། དམིགས་བསལ་གྱི་ལོ་རྒན་པ་ཚོ་དང་ཨ་ནི་ཕྲུ་གུ་ཆུང་ཆུང་ལོ་10་མ་བཏབ་དེ་ཚོ་ཕྱི་ལ་གང་གང་ཉུང་ཉུང་ད་ཡིན་གཅིག་ཐོན་མ་དགོས་བྱུང་ན་གང་ཡིན་དེ་གང་ཡིན་ཡ་ཡ་འདུག་གནང་རོགས་བྱེད། ཨ་ནི་འདི་མ་ཚད་ད་ཁ་སང་ང་ཚོ་བསྐྱར་དུ་ཁ་སང་ཚོགས་འདུ་ཚོགས་ནས་ད་ག་རེ་ཟེར་ན་ཞོགས་ཀས་ཨ་ནི་འདི་ཞོགས་ཀས་ང་ཚོ་ད་རྣམ་པ་ཚོ་ཁ་ཤས་འཆམ་འཆམ་ཕེབས་མཁན་དེ་འདྲ་ཡོད། ད་གླིང་སྐོར་དང་དེ་འདི་འགྲིག་གི་འདུག་ད་ཉིན་གུང་རྒྱབ་ཆུ་ཚོད་2་པའི་གཞུག་ལ་ང་ཚོ་དེ་འདྲ་ཆ་ལ་ཡིན་ན་ང་ཚོ་དེ་ལ་ད་ཞོགས་ཀས་ཆུ་ཚོད་7་པ་དེ་ནས་ཉིན་གུང་ཆུ་ཚོད་2་པ་བར་དུ་ད་ང་ཚོ་ཚོང་ཁང་དེ་ཚོ་སྒོ་ཕྱེ་ཡོད་རེད། དེ་ག་ད་ཆུ་ཚོད་2་པ་ནས་སང་ཉིན་ཞོགས་ཀས་ཆུ་ཚོད་6་པ་བར་དུ་ཆ་ཚང་སྒོ་རྒྱག་དགོས་རེད། ལོག་ཌའུན་བེད་ཀོ་ལོག་ཀོ་ལོག་རང་རེད། ད་མཚན་ཆུ་ཚོད་9་པ་ནས་ཀར་ཕིའུ་ཚུགས་དགོས་རེད། ཟེར་དུས་གང་ད་སུ་གང་ཅིག་མར་ཐོན་ཆོག་གི་ཡོད་མ་རེད། དེ་འདྲ་སོང་ཙང་ཁ་སང་ང་ཚོ་ད་སྒྲིག་བསྐྱར་དུ་འདི་བྱས་ནས་ཚོགས་འདུ་ཚོགས་ནས་ཨ་ནི་སྒྲིག་ཁྲིམས་འདི་ཚོ་ད་ང་ཚོ་ཀེམ་ནང་གི་འདི་ང་རང་ཚོ་བཟོས་བཞག་རྒྱུ་སྒྲིག་གཞི་འདི་བསྐྱར་དུ་ཏེ་ག་ལོ་དམ་དུ་བཏང་ནས་ད་མི་མང་མར་མ་ཐོན་ཡ་གི་ར་གང་ཐུབ་ཐུབ་ཀྱི་ནང་ལ་བཞུགས་ཡ། ཨ་ནི་ཕ་གིའི་དགོན་པ་སྐོར་ར་རྒྱག་ཡ་དང་མཆོད་རྟེན་སྐོར་ར་རྒྱག་ཡ་དང་ནམ་རྒྱུན་ད་ང་ཚོ་མི་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་ར། ང་རང་བོད་པ་ཡིན་སོང་དེ་སོང་ད་འདི་ཚོ་ཁ་སང་ནས་བྱས་ནས་ད་མ་ཕེབས་རོགས་གྱིས། ཨ་ནི་ཕ་གི་ལ་ཕེབས་དུས་གང་མི་མང་པོ་ཞིག་འཛོམས་ཡོད་དུས་གང་ལ་ཁ་ཤས་ཀྱིས་ཁ་རས་གོན་ཡ་བརྗེད། ཨ་ནི་ཁ་ཤས་སོ་ཤལ་ཌིས་ཊེན་སི་དེ་ད་མི་གཅིག་གཅིག་དེ་ཐག་གི་རིང་ཐུང་རྒྱག་མཁན་དེ་ཏག་ཏག་མ་བསྡད་པ་བྱས་དུས་གང་ལ་ད་དེ་འདྲའི་གི་མ་འོངས་པ་ལ་ད་ན་ཚ་དེ་འདྲའི་ཁྱབ་སྤེལ་འགྲོ་མ་སྲིད་པ་མེད་དུས་གང་ལ་ང་ཚོ་དམ་ཟབ་བྱེད་ཡ་དེ་ད་སྔོན་ནས་འདུག་བྱས་ནས་ང་ཚོ་དེ་འདུག་ཞུས་བསྡད་ཡོད། ད་དེ་འདྲ་བར་དུ་ང་ཚོ་ཁྲིམས་དང་སྒྲིག་གཞི་དེ་ཚོ་ད་མི་ཚོགས་ཆུང་གི་སྔོན་མ་སྐུ་ངོ་གོང་མ་སྒང་ལ་ང་ཚོ་འདུག་ཚོགས་ཆུང་བཟོས་ཡོད་རེད། དེ་ཚོ་ཚང་མ་ཡག་ཐག་ཆོད་འགྲོ་བསྡད་ཡོད་ཞུ་ཡ། ད་བར་དུ་ང་ཚོ་གཞིས་ཆགས་ལ་ད་དེ་འདྲ་ཀོ་རན་ཊིན་ཕྱི་ཐོག་ཕྱི་ནས་འདུག་ཕེབས་བཞག་རྒྱུ་འདི་ལ་ཀོ་རན་ཊིན་ཕེབས་བཞག་རྒྱུ་འདི་ལ་མི་77་བྱུང་བཞག་འདིའི་ནང་ནས་མི་21་དེ་འདྲ་ཀོ་རན་ཊིན་འགྲོ་བཞིན་པ་རེད་བཞག་ཁ་ཤས་དེ་འདྲ་མ་གི་ང་ཚོ་དེ་མ་གི་ང་རང་ཚོ་གི་ད་ཀོ་རན་ཊིན་དེ་འདྲ་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ནང་ཡོད་རེད། ད་ཁ་ཤས་དེ་འདྲ་ཧོམ་ཀོ་རན་ཊིན་ནང་འདུག་ཟེར། ད་ཁ་ཤས་དེ་འདྲའི་ཆ་ལ་མི་21་དེ་དེ་འདྲ་ང་ཚོ་འདུག་འགྲོ་བསྡད་ཡོད་རེད། དུས་དེ་གང་ད་འདི་ཁ་སང་པར་པར་ཅིག་ལ་ང་ཚོ་འདི་འདྲ་ལྡི་ལི་ནས་ཚུར་མི་ཡོང་མཁན་ལྔ་ཅིག་གནམ་གྲུ་ནང་དུ་ཕེབས་ཡོང་དུས་གང་ལ་ཨ་ནི་ཁོ་རང་ཚོ་འགྲུལ་པ་རོགས་པ་དེ་ཚོ་ལ་འདི་རོགས་པ་གཅིག་ལ་འདི་པོ་ཟི་ཊིབ་ཐོན་ནས་ད་འདི་དེ་ལ་ཨ་ནི་དེ་འདྲ་ང་ཚོ་ཨ་རོ་ག་ཡ་སེ་ཏུ་གི་དེ་འདྲ་ཨེབ་དེ་བརྒྱུད་ནས་བྱས་ནས་ཨ་ནི་འདུག་སོང་ད་འདི་ང་ཚོ་ཉེ་འཁོར་གྱི་རྒྱ་གར་གྱི་དེ་འདྲ་སར་པན་ཆ་རེད། ཁོང་ཚོ་ཇི་ལ་པར་ཤད་དང་ཨ་ནི་ཏ་སི་དར་མེ་ཌམ་བརྒྱུད་ནས་བྱས་ནས་ཁོང་ཚོ་འདུག་མེ་སེ་ཇི་སླེབས་ཡོང་ནས་ཨ་ནི་ཁྱེད་རང་ཚོ་འདི་ན་པ་སེན་ཇར་མི་དེ་འདྲས་འདུག་འགྲུལ་པ་མི་དེ་འདྲས་དེ་འདྲས་བྱས་པ་འདུག་ཨ་ནི་འདི་ཚང་མ་ཨ་ནི་གཟབ་གཟབ་བྱེད་དགོས་འདུག་ཅེག་བྱེད་དགོས་འདུག་འདི་འདུག་གསུངས་བཞག་དེ་སུས་ད་ང་ཚོ་མི་ལྔ་ཆ་ཚང་ཁོ་རང་སུ་ཝེབ་ཊེ་སི་ཊི་གནང་ནས་གྲུབ་ནས་ཚང་མ་ནེ་གེ་ཊིབ་ཐོན་ཡོད་ལ། ནེ་གེ་ཊིབ་ཐོན་རེད། འདི་མ་ཚད་ད་མ་འོངས་པ་ལ་ང་ཚོ་འདི་ཕ་གི་ལ་ད་མ་འོངས་པ་དེ་འདྲའི་ནད་གཞི་དེ་འདྲ་ཐོན་ན་ཨ་ནི་ག་རེ་ཟེར་ན་དེ་འདྲ་ས་གནས་ཀྱི་ང་ཚོ་དེ་འདྲ་རྒྱ་གར་གྱི་སྨན་ཁང་ཡོད་རེད། དེ་འདྲ་ང་ཚོ་ཉེ་འཁོར་རང་ཡོད་རེད། ད་ས་གནས་རྒྱ་གར་སྨན་ཁང་ལ་སྔོན་མ་ནས་ང་ཚོ་སྐུ་ངོ་གོང་མ་སྐབས་རེད། སྨན་ཁང་ཨེམ་ཆི་ལགས་རེད། ང་ཚོ་སྨན་ཁང་འགན་འཛིན་ཁོ་རང་ཚོ་ཞུས་ཚར་བཞག་ཡིན་ད་ང་ཚོ་ཀ་ལེག་ཊར་ལ་ཞུས་ཚར་བཞག་ང་ཚོ་གལ་སྲིད་ང་ཚོའི་བོད་པའི་མི་གཅིག་ལ་ནད་རྟགས་ནད་གཞི་དེ་འདྲ་ཐོན་པ་འདྲ་ཅིག་ཡིན་ན་ཨ་ནི་ལམ་སང་ས་གནས་སྨན་ཁང་ལ་ང་ཚོ་འདི་གི་ལན་སྐྱེལ་དགོས་འདུག་ས་གནས་སྨན་ཁང་བརྒྱུད་ནས་བྱས་ནས་ཨ་ནི་ལམ་སང་དེ་འདྲ་102་ཨེ་མར་ཇེན་སི་འདི་ལ་ཨ་ནི་ཁོ་རང་ཚོ་ཀོལ་བྱས་ནས་ཆེད་མངགས་ཨ་ནི་ཀོ་བིད་19་གི་དེ་འདྲ་ནད་པ་མར་འཁྱེར་ཡ་ཆེད་དུ་ཨེམ་བུ་ལན་སི་འདུག་བཏང་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་ད་མ་འོངས་པ་ལ་ང་ཚོ་དེ་འདྲ་ད་ང་ཚོ་མ་ཐོན་པ་ཤོག་ཟེར་སྨོན་ལམ་རྒྱག་ཡ་རེད། ང་ཚོ་ན་ཚ་མ་ཡོང་ཤོག་ལ་ང་ཚོ་བོད་མི་གཅིག་ལ་ཡིན་ནའི་ད་ན་ཚ་མ་ཡོང་ཤོག་སྨོན་ལམ་རྒྱག་ཡ་རེད། དེ་འདྲ་སོང་གལ་སྲིད་ཐོན་པ་འདྲ་ཅིག་ཡིན་ནའི་ང་ཚོ་གཞུང་ངོས་ནས་ད་དེ་འདྲ་བར་དུ་དེ་འདྲས་གནང་གི་ཡིན་ལབ་ནས་ང་ཚོ་ཞལ་བཞེས་འདུག་ཐོབ་ཡོད་འདུག་ཞུ་ཡ་ཡིན་ལགས་འོང་། ལགས་སོ། སྐུ་ངོ་ཐུབ་བསྟན་ལགས་ང་ཚོའི་ལས་རིམ་ནང་ལ་ཕེབས་ཏེ་ཨ་ནི་ས་གནས་ཀྱི་ནད་ཡམས་སྔོན་འགོག་ལས་དོན་སྤེལ་ཕྱོགས་སྐོར་ལ་ཡ་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ་སྐུ་ངོ། ཐུགས་རྗེ་ཆེ་གནང་།